ཁ་རྩང་ཟླ་བ་5་པ་གི་ཚེས་པ་27་ལ་སྐུ་མདུན་མར་གདན་འདྲེན་ཞུས་ནས་གི་དེ་ནས་ཡང་སྤེན་པ་ཚེ་རིང་སྐུ་མདུན་བཞུགས་ས་དེ་བ་ལ་ད་ཁྲིམས་ཞིབ་པ་ཆེ་བ་འདི་ནས་གི་ཁོ་རང་གི་དམ་འབུལ་དེ་འདྲ་ཞུས་འདུག་བ། སྐུ་མདུན་དེ་བ་ལ་བཞུགས་ཡོད་ན་ཡང་ཁོ་རང་གི་སྐྱག་རྫུན་བཤད་ལ་རྩ་བ་ཉིད་ནས་གི་འཚེར་སྣང་ཁོ་རང་མི་འདུག་ནམ་རྒྱུན་ཡིན་པ་ཡིན་ན་བོད་པ་དེ་ཚོའི་མཐོང་ས་ལ་ཁོ་རང་གི་སྐྱག་རྫུན་ག་དུས་ཡིན་པ་ཡིན་ནའང་བཤད་ཀྱི་ཡོད་རེད། མི་ཚང་མ་ཧ་གོ་གི་ཡོད་རེད། ཡིན་པ་ཡིན་ན་སྐུ་མདུན་དེ་བ་ལ་བཞུགས་བསྡད་ཡོད་རེད། ད་སྐུ་མདུན་བཞུགས་ཡོད་པ་ཡིན་ནའང་སྐུ་མདུན་འཁྲིས་དེ་བ་ལ་ཁོ་རང་གི་སྐྱག་རྫུན་བཤད་ནས་གི་དེ་འདྲ་གི་ཧམ་བཤད་རྒྱག་གི་ཡོད་རེད། ཁོ་རང་གི་ཧམ་བཤད་ག་རེ་བྱས་མིན་དང་ཁོ་རང་གི་སྐུ་མདུན་དེ་བ་ལ་བཞུགས་ཡོད་པ་ཡིན་ནའང་སྐྱག་རྫུན་ག་རེ་བཤད་ཡོད། འདི་འདྲ་གི་ཁ་ཡག་དང་ཁ་སྙན་པོ་ཅོག་ཅོག་སྐད་ཆ་བཤད་གི་འདུག་བ། ཁོ་རང་ལ་གྲུབ་འབྲས་བྱུང་བ་ཚང་མ་འོ་དེ་ཁོ་རང་འཇོན་པ་དང་ཁོ་རང་ཡག་པོ་ཡིན་པ་དབང་གིས་མ་ཡིན་པ་ཅིག་དང་། སྐུ་མདུན་དང་དེ་ནས་བོད་པ་ཚང་མ་འོ་ཤ་རོགས་བཀའ་བློན་ཚང་མ་འོ་བཀའ་དྲིན་ལ་བརྟེན་ནས་གི་རེད་ཟེར་ནས་གི་ཁོ་རང་གི་བཤད་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་ཁྱེད་རང་སྲིད་སྐྱོང་ཡིན་པའི་སྐབས་དེ་ལ་ཡིན་པ་ཡིན་ན་ཨ་རིའི་རོགས་དངུལ་ཆད་པ་དང་ད་ལྟ་ཡིན་པ་ཡིན་ན་ཨ་རིའི་རོགས་དངུལ་ཕྱེད་ཀ་ཙམ་མ་ཞིག་བསྐྱར་གསོ་བྱེད་ཐུབ་མི་འདུག་བ། དང་དངོས་ཡོད་ཀྱི་རོགས་དངུལ་བསྐྱར་གསོ་བྱེད་ཡ་དེ་བརྒྱ་ཆ་གི་ནང་ལོགས་ཀྱི་30་མ་ཞིག་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། ག་རེ་ཟེར་བ་ཡིན་ན་སྤྱིར་བཏང་བ་ཨ་རིའི་གཞུང་གིས་ངོ་མ་ཡིན་པ་ཡིན་ན་ཌོ་ལར་ས་ཡ་21་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ས་ཡ་14་སྤྲད་ཀྱི་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་ས་ཡ་7་ཙམ་ཙམ་མ་ཞིག་བསྐྱར་གསོ་བྱེད་ཐུབ་ཡོད་མ་རེད། དེ་ཚོ་ཚང་མ་སྤེན་པ་ཚེ་རིང་མ་འཇོན་པ་གི་མ་ཡིན་པ་བོད་པ་དང་དེ་ནས་སྐུ་མདུན་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་མ་འཇོན་པ་གི་ཡིན་པ་དེ་ཕྱི་སྟེང་ཆགས་བསྡད་ཡོད་རེད་པ། བོད་པ་མང་པོ་ཞིག་གིས་ཨ་ལས་སྤེན་པ་ཚེ་རིང་གི་འཇོན་པ་ཚང་མ་མི་གཞན་པ་གི་བྱས་རྗེས་རེད་ཟེར་ནས་གི་དེ་འདྲ་གསུང་གི་འདུག་དཔེ་ཡག་པོ་རེད། ཁོ་རང་ཡག་པོ་རེད་ཉམ་ཆུང་རེད་བསམ་མཁན་དེ་འདྲ་ཡོད་རེད་པ། ཡིན་པ་ཡིན་ནའང་འདི་ཚོ་མགོ་སྐོར་གཏོང་ཤོག་རེད། ག་རེ་ཟེར་བ་ཡིན་ན། ད་ག་ནང་བཞིན་དུ་མ་འཇོན་པ་ཡིན་ན་ཁོ་རང་ལབ་ཀྱི་རེད་པ། ཁོ་རང་མ་འཇོན་པ་གི་དེ་ཡིན་རྩ་བ་ནས་ཁོ་རང་ལབ་ཀྱི་མི་འདུག་དེའི་དོན་དག་ག་རེ་བསྟན་གྱི་ཡོད་རེད་ཟེར་བ་ཡིན་ན། དེ་ནས་ཁོ་རང་གི་མ་ནུས་པ་དང་མ་ལྕོགས་པ་མ་ཡོང་པ་དེ་ཚོ་ཡིན་པ་ཡིན་ན། དེ་ནས་བོད་པ་དེ་ཚོས་མ་འཇོན་པ་དང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་གིས་མ་འཇོན་པ། ཡང་མིན་པ་ཡིན་ན་ཁྱེད་ཚོ་གིས་མ་འགྲིག་པ་དེ་འདྲ་རྐྱང་རྐྱང་སྐད་ཆ་བཤད་ཡ་མ་བྱེད། ཁོ་རང་མ་འཇོན་པ་ཡིན་པ་རྩ་བ་ཉིད་ཀྱི་ངོས་ལེན་བྱེད་ག་ཉན་གྱི་ཡོད་མ་རེད། མ་རེད་པས། སྐུ་མདུན་དེ་བ་ལ་བཞུགས་ཡོད་པ་ཡིན་ན་ཁོ་རང་གི་སྐྱག་རྫུན་འདི་འདྲ་བཤད་ཐུབ་ཀྱི་ཡོད་རེད། མི་འདི་རྩ་བ་ཉིད་ཀྱི་སྐུ་མདུན་ལ་སྐྲག་སྣང་དང་འཚེར་སྣང་སྤུ་ཙམ་ཙམ་མི་འདུག་ག་རེ་ཟེར་བ་ཡིན་ན་ཁོ་རང་གི་ཁྲིམས་དང་སྒྲིག་གཞི་ཏག་ཏག་ཅིག་རྩ་བ་ཉིད་ནས་ཀྱི་སྲུང་ཡོད་མ་རེད། ཁོ་རང་སྲིད་སྐྱོང་ལ་བསྡད་པ་དང་མཉམ་པོ་གི་གྲོས་ཚོགས་ཀྱི་བཞག་པ་གི་ཡིག་ཆ་ཨང་སུམ་སུ་གི་ནང་མི་ཡོད་ནས་ཀྱི་ཁྲིམས་ཞིབ་པ་འདི་ཚོ་ཡར་ཁྲིད་ནས་ཡོང་ནས་ཀྱི་དེའི་མདུན་ནས་ཀྱི་དམ་བཅའ་བྱས་ཡོད་རེད། དེ་ཙམ་ཙམ་མ་ཟད་ཁྲིམས་ཞིབ་པ་སྐབས་དེ་དུས་དྭགས་པོ་བསོད་ནམས་ནོར་བུ་དཔེ་དེ་ཁོ་རང་ཁྲིམས་ཞིབ་ཀྱི་ལས་སྟངས་ད་ཚར་ལས་གཞུག་ལ་ཁོ་རང་གི་བཙན་འཛུལ་ནས་ཀྱི་བཙན་འཛུལ་གྱི་ལས་སྟངས་ཚར་ལས་གཞུག་ལ་ཁོ་རང་གི་ཐུགས་རྗེ་ཆེ་ཟེར་ནས་ཀྱི་སུ་ཕ་ར་ཡི་གི་ཌི་ནར་དེ་འདྲ་སྤྲད་ནས་ཀྱི་ཅག་ཅག་བྱས་ཡོད་རེད། ཁྲིམས་དང་སྒྲིག་གཞི་ཏག་ཏག་ཟེར་ག་བ་སྲུང་ཡོད་རེད། ད་ལྟ་ཡིན་པ་ཡིན་ན་འོས་ཤོག་གི་བརྒྱ་ཆ་གི་60་ལོངས་མི་འདུག་ག་རེ་ཟེར་བ་ཡིན་ན་སྔོན་འགྲོ་གི་འོས་བསྡུ་སྐབས་དེ་ལ་ཡིན་པ་ཡིན་ན་བལ་ཡུལ་ནང་ནས་ཀྱི་འོས་ཤོག་མང་པོ་ཞིག་ཅིག་རྐུ་མ་བརྒྱབ་ནས་ཀྱི། རྐུ་མ་བརྒྱབ་པ་ཙམ་ཙམ་མ་ཟད་རྐུ་མ་བརྒྱབ་འདུག་ཟེར་ནས་ཀྱི་དབུས་འོས་བསྡུ་ལས་ཁུངས་ཀྱི་དཔེ་དེ་ངོས་འཛིན་བྱས་ཡོད་རེད། དེ་ཙམ་ཙམ་མ་ཟད་ཁོ་རང་གི་སྲིད་སྐྱོང་གི་འོས་མིའི་འགྲན་རོགས་སྐལ་རྡོར་ལགས་ཀྱིས་ཡང་ཁོ་རང་གི་ངོ་དེབ་སྒང་ལ་ད་ལྟ་སྤེན་པ་ཚེ་རིང་ལ་བརྒྱ་ཆ་གི་60་ལོངས་འདུག་ཟེར་ཡ་དེ་ལོངས་ཏག་ཏག་མི་འདུག་ག་རེ་ཟེར་བ་ཡིན་ན། བལ་ཡུལ་གྱི་ནང་ལོགས་ནས་ཀྱི་སྔོན་འགྲོ་སྐབས་སུ་འོས་ཤོག་མང་པོ་ཞིག་ཅིག་རྐུ་མ་བརྒྱབ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་འོས་ཤོག་རྐུ་མ་བརྒྱབ་པ་དེ་མར་འཐེན་པ་ཡིན་ན་ཁོ་རང་གི་བརྒྱ་ཆ་གི་59་དང་དེ་ཙམ་མ་ཞིག་བྱུང་མི་འདུག་ཟེར་ནས་ཀྱི་ཁོ་རང་གི་ངོ་དེབ་སྒང་ནས་ཀྱི་བྲིས་ཡོད་པ་འདི་རེད། དེ་འདྲ་ཡིན་པ་སོང་ཙང་སྤེན་པ་ཚེ་རིང་དངོས་གནས་དྲང་གནས་ཀྱི་ཁྲིམས་དང་སྒྲིག་གཞི་ཏག་ཏག་ལག་བསྟར་བྱེད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། ད་ལྟ་འོས་བསྡུ་གི་གྲུབ་འབྲས་དེ་གཏན་འཁེལ་ཅིག་མ་བྱུང་པ་ཡིན་ན། དེ་ནས་ཁོ་རང་འདྲ་བོ་ཡིན་པ་ཡིན་ན་སྲིད་སྐྱོང་གི་དམ་འབུལ་མི་ཞུ་ཟེར་ནས་ཀྱི་དེ་འདྲ་གི་ཁས་ལེན་བྱེད་དགོས་རེད་པ། ཡིན་པ་ཡིན་ནའང་ཁོ་རང་གི་རྩ་བ་ཉིད་ནས་ཀྱི་བྱས་ཡོད་མ་རེད། ད་སྤེན་པ་ཚེ་རིང་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་བལ་ཡུལ་ནང་ནས་ཀྱི་འོས་ཤོག་མང་པོ་ཞིག་ཅིག་རྐུ་མ་ཤོར་བ་དང་ཤོར་བ་ཙམ་ཙམ་མ་ཟད་དབུས་འོས་བསྡུ་ལས་ཁུངས་ཀྱིས་དེ་ངོས་འཛིན་བྱས་ཡོད་རེད་པ། དེ་འདྲ་ཡིན་པ་སོང་ཙང་དེ་གནས་ཚུལ་དེ་གསལ་བོ་མ་ཆགས་པ་ཡིན་ན་ང་རང་འདྲ་བོ་ཡིན་པ་ཡིན་ན་བརྒྱ་ཆ་གི་60་ལོངས་འདུག་ཟེར་ནས་ཀྱི་གཏན་འཁེལ་གྱི་མི་འདུག་དེ་གསལ་བོ་མ་ཆགས་པ་ཡིན་ན་ཁོ་རང་གི་སྲིད་སྐྱོང་གི་དམ་འབུལ་བྱེད་ཀྱི་མེད་ཟེར་ནས་ཀྱི་ཁོ་རང་གི་ཏག་ཏག་ཅིག་བསྡད་ན་འགྲིག་བསྡད་ཡོད་རེད་པ། ཡིན་ན་ཡང་བསྡད་ཀྱི་ཡོད་མ་རེད། སྐུ་མདུན་མར་གདན་དྲངས་ནས་ཀྱི་དེ་ནས་དེའི་མདུན་ནས་ཀྱི་ད་ཁོ་རང་གི་སྲིད་སྐྱོང་གི་དམ་འབུལ་བྱེད་ཀྱི་འདུག་དམ་འབུལ་བྱས་པ་འདི་ལ་བརྟེན་ནས་ཀྱི་ད་མ་འོངས་པ་རྙོག་དྲ་དེ་འདྲ་ཡོང་ས་མེད་པ་བཟོ་གི་ཡོད་རེད། ག་རེ་ཟེར་བ་ཡིན་ན་རྙོག་དྲ་ལངས་པ་ཡིན་ན་སྐུ་མདུན་མར་གདན་དྲངས་ནས་ཀྱི་དེའི་མདུན་ནས་ཀྱི་སྲིད་སྐྱོང་གི་དམ་འབུལ་གྱི་མཛད་སྒོ་ཕུལ་ཚར་རེད། དེ་འདྲ་ཡིན་པ་སོང་ཙང་ད་འགྱུར་བ་གཏོང་ཡིན་ན་འགྲིག་གི་ཡོད་མ་རེད་ཟེར་གི་ད་དེ་འདྲ་གི་སྐད་ཆ་བཤད་ས་དང་ཁ་ཡེ་ས་ཞིག་བཙལ་ཚར་ནས་ཀྱི་ཁོ་རང་ལས་ཀ་འདི་ལས་ཡོད་རེད་པ། ཆེན་པོ་མཆོག་གི་དགོངས་གཞི་ལྟར། གཏན་ལ་ཕབ་པའི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་། བོད་རྒྱའི་དཀའ་རྙོག་སེལ་རྒྱུར་འཚེ་བ་མེད་པ་དང་། གྲོས་མོལ། གཉིས་ཕན། རྒྱུན་གནས་ཐུབ་པ་བཅས་ཀྱི་ཐབས་ལམ་འཚོལ་སླད། བོད་རྒྱའི་དཀའ་རྙོག་མ་སེལ་བར་དུ། བརྟན་པོ་དང་ལྷིང་པོའི་ཐོག་ནས་རྒྱ་ནག་གཞུང་དང་ལྟ་སྐོར་འབྲེལ་བ་མུ་མཐུད་ཉར་རྒྱུ་དང་། ཨ་མ་མ་མི་འདི་ལ་འདི་འདྲ་གི་ཧམ་པ་ཅན་འདུག་ཁོ་རང་འདྲ་བོ་ཡིན་པ་ཡིན་ན་ལོ་སྔ་མ་ཅིག་སྲིད་སྐྱོང་གི་དབང་ཆ་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་གི་བོད་རྒྱ་གི་ཞི་མོལ་གི་དཀའ་ངལ་མ་སེལ་བར་དུ། བོད་རྒྱ་གཉིས་ཀྱི་དཀའ་ངལ་མ་སེལ་བར་དུ་དབུ་མའི་ལམ་ལ་འགྲོ་ཡ་དང་། དབུ་མའི་ལམ་ལ་འགྲོ་བ་ཙམ་ཙམ་མ་ཟད། རྒྱ་ནག་གཞུང་དང་ལྟ་སྐོར་གྱི་འབྲེལ་བ་དེ་ཉར་ནས་གི་འགྲོ་གི་ཡིན་ཟེར་ནས་གི་ཁོ་རང་གི་སྐད་ཆ་བཤད་གི་འདུག་བ། ཁོ་རང་གི་ཐག་བཅད་གི་འདུག་བ། ཁྱེད་རང་ལོ་ལྔ་གི་སྲིད་སྐྱོང་མ་ཅིག་མ་རེད། དེ་ནས་མ་འོངས་པ་མི་གཞན་པ་ཡོང་པ་ཡིན་ན་སྲིད་ལ་འགྱུར་བ་འགྲོ་སྲིད་པ་རེད། ལྷག་པར་དུ་མ་འོངས་པ་གི་ད་ལོ་30 40 50 དེ་འདྲ་ནང་ལོགས་ལ་འགྱུར་བ་འགྲོ་སྲིད་པ་རེད་བ། བོད་རྒྱ་དཀའ་ངལ་དཔེ་དེ་ལོ་100 200་ནང་ལོགས་ནས་གི་མ་སེལ་པ་ཡིན་ན། དེ་ཐག་ཚང་མ་འོ་སྤེན་པ་ཚེ་རིང་ད་ལྟ་འདི་གི་ཁོ་རང་གི་ཐག་བཅད་ནས་འགྲོ་གི་འདུག་བ། ཁོ་རང་ལ་ལོ་ལྔ་མ་གཞི་དབང་ཆ་ཡོད་མ་རེད། ལོ་ལྔ་ནང་ལོགས་ཀྱི་ཁྱེད་རང་གི་སྲིད་སྐྱོང་གི་དབང་ཆ་ག་རེ་ཡོད་པ་དེ་ཁྱེད་རང་ལ་ཡོད་རེད་མ་གཞི། གཞན་པ་གི་དབང་ཆ་ག་གི་ཅིག་ཡོད་མ་རེད། ཐ་ན་གྲོས་ཚོགས་ལ་ཡང་དབང་ཆ་བྱེད་ཡ་དང་ཁ་ལོ་བྱེད་ཡ་གི་ཁྱེད་རང་ལ་དབང་ཆ་དེ་ཡོད་མ་རེད། གྲོས་ཚོགས་ཡིན་པ་ཡིན་ན་ཁོ་རང་ལོགས་ཀ་ཡོད་རེད་བ། དེ་ཙམ་ཙམ་མ་ཟད་མ་འོངས་པ་ལོ་ལྔ་གི་གཞུག་ལ་དེ་ནས་ག་རེ་བྱེད་མིན་དེ་སྲིད་སྐྱོང་ཟེར་བ་དང་། དེ་ནས་ལྷག་པར་དུ་མ་འོངས་པ་ལོ་30 40 50 གཅིག་བྱས་ན་ལོ་100 200་ལ་བོད་པ་གི་དཀའ་ངལ་དེ་མ་སེལ་བ་ཡིན་ན། དེ་ནས་བོད་པ་དེ་ཚོ་ཁ་ཕྱོགས་གང་འགྲོ་མིན་དེ་དེ་དུས་ཀྱི་དབུ་ཁྲིད་དང་བོད་པ་གི་མི་མང་གི་ཐག་བཅད་ནས་འགྲོ་རྒྱུ་རེད་བ། ཁོ་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་ནས་གི་དཔེ་དེ་ཧམ་བཤད་བྱས་ནས་གི་བོད་པ་གི་ལས་དབང་ཚང་མ་ཁོ་རང་གི་ཐག་བཅད་ནས་འགྲོ་གི་འདུག་བ། སྐུ་མདུན་དེ་ལ་བཞུགས་བསྡད་ཡོད་རེད། བོད་པ་གི་ད་བཙན་བྱོལ་ནང་ནས་ཡོད་པ་གི་བོད་པ་དེ་ཚོ་ལྟ་བསྡད་ཡོད་རེད་བ། འཚེར་སྣང་དང་ཞེད་སྣང་རྩ་བ་ཉིད་ནས་མི་འདུག་བ། དེ་འདྲ་གི་ཧམ་བཤད་བྱ་གི་འདུག་དེ་འདྲ་གི་ཧམ་བཤད་བྱ་གི་ལུགས་ཁུག་ཅིག་ག་འདྲ་ཅིག་རག་གི་ཡོད་ན། དཀོན་མཆོག་ཡང་མིན་ན་ཀླད་པ་ལ་སྐྱོན་ཡོད་པ་རེད། ཡང་མིན་པ་ཡིན་ན་སྐྱག་རྫུན་བཤད་དཔེ་དེ་སྐྱག་ལང་ཤོར་ནས་ཁུ་གི་དེ་འདྲ་བཤད་ཀྱི་ཡོད་རེད་ད། རྒྱལ་སྤྱིའི་ཁྲིམས་ལུགས་དང་བོད་མིའི་གནས་ཡུལ་རྒྱལ་ཁབ་ཁག་གི་ཡུལ་ཁྲིམས་ལ་བརྩི་སྲུང་ཞུ་རྒྱུ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དམ་བཅའ་གལ་གནད་ཆེ་ཤོས་ཤིག་ཡིན་པ་དང་། བོད་མི་གནས་ཡུལ་གྱི་རྒྱལ་ཁབ་འདི་ཚོའི་ཡུལ་ཁྲིམས་ལ་བརྩི་སྲུང་བྱེད་ཡ་དེ་བཅའ་ཁྲིམས་ཀྱི་ནང་ལོགས་ནས་གི་གལ་ཆེན་པོ་ཞིག་ཅིག་ཡིན་པ་ཡིན་ན། དེ་ནི་ག་རེ་བྱས་ནས་གི་ནད་ཡམས་སྐབས་སུ་ཡིན་གཅིག་མིན་གཉིས་གི་གྲོས་ཚོགས་ཚུགས་དགོས་ཀྱི་འདུག་ནས་གི་གྲོས་ཚོགས་ཚུགས་ཀྱི་ནས་གི་གྲོས་ཚོགས་མ་ཚུགས་པ་ཡིན་ན་དེ་ནི་འགྲིག་གི་མི་འདུག་ནས་གི་ཉེས་པ་གཏོང་མཁན་གི་ཁྲིམས་ཞིབ་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་མི་འདུག་ཨ། སྤེན་པ་ཚེ་རིང་ཡིན་པ་ཡིན་ན་དེ་ཚོ་ལ་རྒྱབ་སྐྱོར་བྱེད་ནས་གི་ཁྲིམས་ཞིབ་པ་དེ་ཚོ་གྲོས་ཚོགས་ཁོ་རང་ཚོ་ལ་ཉེས་པ་གཏོང་ནས་གི་མར་ཕུད་བཞག་པ་རེད། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་དེ་ཚོ་ལ་རྒྱབ་སྐྱོར་བྱས་ནས་གི་ཡར་ཁྲིད་ནས་ཡོང་ཡོད་རེད་བ། དང་པོ་གི་ནད་ཡམས་སྐབས་སུ་ཡིན་པ་ཡིན་ན་རྒྱ་གར་ཧི་མ་ཅལ་ནས་གི་གྲོས་ཚོགས་ཀྱི་ནང་ལོགས་ནས་གི་20%མ་གཞི་ཚོགས་བཅུག་གི་མི་འདུག་བ། 20%མ་གཞི་ཚོགས་མ་བཅུག་པ་ཡིན་ན་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་དགོས་པ་ལ་སུམ་ཆ་གཉིས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའང་སྐབས་དེ་དུས་ཀྱི་ཁྲིམས་ཞིབ་པ་དེ་ཚོས་ཨུ་ཚུགས་བྱས་ནས་གི་སྤྱི་འཐུས་རྒྱུན་ལས་ལ་གྲོས་ཚོགས་ཚོགས་དགོས་ཀྱི་འདུག་ནས་གི་དཔེ་དེ་བཀའ་བཏང་ནས་གི་དེ་ནས་གཞུང་ལ་གྲོས་ཚོགས་ཚོགས་ཡོད་མ་རེད། དེ་ལ་བརྟེན་ནས་གི་ཉེས་པ་བྱས་ནས་གི་སྤྱི་འཐུས་རྒྱུན་ལས་ལ་གདམ་བྱ་གདམ་བྱེད་གི་ཐོབ་ཐང་འཕྲོག་ཡོད་རེད་པ། དེ་ལ་དེ་ནས་སྤྱི་འཐུས་དེ་ཚོས་ཉེས་པ་བཏང་ནས་གི་དགྲ་ལན་སློག་ནས་གི་ཁྲིམས་ཞིབ་པ་སུམ་ཆ་མར་གནས་དབྱུང་བཏང་ཚར་བ། ཡིན་པ་ཡིན་ནའང་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་དང་མཉམ་པོ་གི་ཁོ་རང་གི་ཁྲིམས་ཞིབ་པ་དེ་ཚོ་ཡར་ཁྲིད་ནས་ཡོང་ནས་གི་དེའི་མདུན་ནས་གི་དམ་འབུལ་བྱས་ཡོད་རེད། གྲོས་ཚོགས་ཀྱིས་མར་གནས་དབྱུང་བཏང་བཞག་པ་ཡིན་ནའང་ཁོ་རང་གི་ནང་མི་བཏང་ནས་གི་དེའི་མདུན་ནས་གི་དམ་འབུལ་བྱས་ནས་གི་དེ་ནས་ཁོ་རང་བདམས་ཐོན་གི་སྲིད་སྐྱོང་གི་ཆགས་ཡོད་རེད་པ། དེ་འདྲ་བྱས་ནས་གི་ཁྲིམས་དང་སྒྲིག་ཚང་མ་འོ་གཏོར་བརླག་བཏང་ནས་གི་ཡོང་ཡོད་རེད། རྒྱལ་སྤྱིའི་ཁྲིམས་དང་དངོས་གནས་དྲང་གནས་གི་གུས་བཀུར་བྱེད་དགོས་པ་ཡིན་ན། སྐབས་དེ་དུས་རྒྱལ་སྤྱིའི་ནང་ལ་ནད་ཡམས་ཁྱབ་བསྡད་ཡོད་རེད། ཧི་མ་ཅལ་གི་མངའ་སྡེ་ནང་ལ་ནད་ཡམས་ཁྱབ་ནས་གི་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཚོགས་ཐུབ་ཀྱི་མེད་པ་དེ་སྐབས་དེ་དུས་གི་གངས་ར་རྫོང་གི་ཉེན་རྟོག་པ་དེ་ཚོས་ཚོགས་ཐུབ་ཀྱི་མི་འདུག་ཚོགས་པ་ཡིན་ན་20%མ་གཞི་ཚོགས་ཆོག་གི་མེད་ལབ་འདུག 20%ཡིན་པ་ཡིན་ན་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད་བ། སྤེན་པ་ཚེ་རིང་གི་གནས་ཚུལ་ཚང་མ་ཧ་གོ་གི་ཡོད་རེད། གོ་གོ་གི་ལ་ཡང་ཁྲིམས་དང་འགལ་ནས་གི་ཆེད་མངགས་གི་ཁྲིམས་ཞིབ་པ་བཙན་འཛུལ་བ་དེ་ཚོ་ལ་རྒྱབ་སྐྱོར་བྱས་ཡོད་རེད་བ། ད་ལྟ་ཁོ་རང་གི་ཁྲིམས་དང་སྒྲིག་གཞི་ཞེ་པོ་ཅིག་སྐྱོང་གི་ཡོད་ནི་གི་དངོས་གནས་དྲང་གནས་གི་མི་འདི་ཧམ་པ་ད་ཞེ་པོ་འདུག